རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཡིན། བོད་རྒྱལ་ལོ་2147 བོད་ཟླ་8པའི་ཚེས་པ་21། ཕྱི་ལོ་2020 ཟླ་བ་10པའི་ཚེས་པ་8 གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་སྨན་ཁང་ནས་ཕོ་བྲང་དཀར་པོར་ཕྱིར་ལོག་གནང་བའི་རྗེས་ལ། ནད་ཡམས་ཀྱི་དཀའ་ངལ་སེལ་ཆེད་ཨ་རིའི་སྨན་གྱི་བཟོ་གྲྭ་རི་ཇེ་ནེ་རོན་གྱིས་བཟོས་པའི་ཚོད་ལྟའི་བཅོས་ཐབས་ཤིག་ལ་བརྟེན་གྱི་ཡོད་པ་རེད། ཁ་སང་ཕོ་བྲང་དཀར་པོའི་མདུན་ནས་བརྙན་པར་ལེན་པ་དེ་སྤྱི་ཚོགས་དྲ་རྒྱ་ཊུའི་ཊར་ཐོག་ལ་བཀོད་པའི་ནང་ལ། སྲིད་འཛིན་གྱིས་བཅོས་ཐབས་ཀྱི་སྨན་དེ་ཕན་པོ་ཡོད་པ་དང་། མ་འོངས་པར་ཨ་རི་བ་ཚང་མར་བཅོས་ཐབས་དེ་རིན་མེད་བཟོ་རྒྱུ་ཡིན་ཞེས་གསུངས་འདུག་ད་དུང་། ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་དེ་རྒྱ་ནག་ནས་བྱུང་ཡོད་པ་དང་། རྒྱ་ནག་གཞུང་གིས་དེ་ལ་རིན་པ་ངེས་པར་དུ་སྤྲད་དགོས་པ་ཆགས་རྒྱུ་རེད་ཅེས་སྐྱོན་བརྗོད་གནང་འདུག་ཁ་ས་དགོང་མོ་ཨ་རིའི་སྲིད་འཛིན་གཞོན་པའི་འོས་མི་གཉིས་ཀྱི་དབར་བགྲོ་གླེང་ཐེངས་དང་པོ་དེ་ཚོགས་ཡོད་པ་རེད། ལྕམ་ཀ་མ་ལ་ཧེ་རིས་དང་མའིག་པེན་སི་གཉིས་ཀྱིས་བགྲོ་གླེང་སྐབས་ནད་ཡམས་དང་དཔལ་འབྱོར། རྒྱ་ནག་དང་འཕྲོད་བསྟེན་ལྟ་སྐྱོང་། ཕྱི་འབྲེལ་སྲིད་ཇུས་སོགས་བརྗོད་གཞི་མང་པོའི་སྐོར་བགྲོ་གླེང་བྱུང་བ་དང་། བགྲོ་གླེང་སྐབས་ཕན་ཚུན་དུས་ཚོད་ཡོད་མིན་ལ་མ་ལྟོས་པར་ལབ་རེས་ཏོག་ཙམ་བྱུང་བ་དང་། ཆུ་ཚོད་1དང་ཕྱེད་ཀའི་རིང་བགྲོ་གླེང་གང་འཚམ་ཡག་པོ་བྱུང་བ་ཨ་རིའི་དབྱེ་ཞིབ་པ་ཚོས་བཤད་འདུག་དེ་ནས་ཐའེ་ཝན་གྱི་གོ་མིན་ཏང་ཆབ་སྲིད་ཚོགས་པའི་ལངས་ཕྱོགས་འགྱུར་བ་ཕྱིན་པར་བརྟེན། རྒྱ་ནག་གཞུང་གིས་སླར་ཡང་ཐའེ་ཝན་ལ་ཉེན་བརྡ་བཏང་འདུག་ཐའེ་ཝན་གྱི་གོ་མིན་ཏང་ཆབ་སྲིད་ཚོགས་པ་ནི་ཡུན་རིང་ནས་རྒྱ་ནག་གཞུང་དང་མཐུན་འབྲེལ་སྤེལ་མཁན་གྱི་ཚོགས་པ་ཞིག་ལ་བརྩི་གི་ཡོད། འོན་ཀྱང་ཉེ་ཆར་ཐའེ་ཝན་གྱི་ཁྲིམས་བཟོ་ལྷན་ཚོགས་ཡུའན་ནང་གོ་མིན་ཏང་ཚོགས་པས་ཁྲིམས་འཆར་གཉིས་བཏོན་ཏེ། ཐའེ་ཝན་དང་ཨ་རིའི་དབར་གཞུང་དང་གཞུང་དབར་གྱི་འབྲེལ་ལམ་བསྐྱར་གསོ་ཡོང་རྒྱུར་འབད་བརྩོན་བྱེད་དགོས་པ་དང་། མ་འོངས་པར་རྒྱ་ནག་གིས་བཙན་ཤེད་བྱས་ཚེ་ཐའེ་ཝན་མཚོ་གླིང་ལ་ཨ་མི་རི་ཀའི་གཞུང་གིས་རྒྱལ་སྲུང་གི་རོགས་རམ་དགོས་པའི་འབོད་སྐུལ་ཞུ་དགོས་པ་གསལ་ཡོད། གཟའ་མིག་དམར་ཉིན་ཁྲིམས་བཟོ་ལྷན་ཚོགས་ནང་ཁྲིམས་འཆར་རྣམས་དགག་བྱ་མེད་པའི་ཐོག་ཁྲིམས་ཆགས་ཡོད་པ་རེད། གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པས་ཁྲིམས་ཀྱི་ཚིག་བརྗོད་བཀོད་སྟངས་དེ་ནི་དེ་སྔོན་གོ་མིན་ཏང་གསར་ནས་བྱུང་མྱོང་མེད་པ་ཞིག་བརྩིས་ཤིང་། རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཐའེ་ཝན་ནང་གི་འགྱུར་བ་ཕྱིན་པ་དེ་དོན་དག་ཆུང་ཆུང་ལ་བརྩི་ཐབས་བྱས་པ་དང་། ཁག་ཅིག་གིས་འགྱུར་བ་དེ་གཞི་ལྗིད་པོར་བརྩིས་འདུག་པས། རྒྱ་ནག་གཞུང་ཚབ་མཚོན་བྱས་པའི་གསར་འགྱུར་བརྒྱུད་ལམ་Global Times ནང་གོ་མིན་ཏང་གི་གྲོས་ཚོགས་འཐུས་མི་རྣམས་འཇོན་ཐང་མེད་པའི་ཐོག་ལ་ཡིད་བརྟན་མི་རུང་བ་བརྩིས་པ་དང་། ཕྱོགས་གཞན་ནས་ཆབ་སྲིད་པའི་ཡིད་ཆེས་བརླག་བཅུག་སྟངས་ནས་རྒྱ་ནག་སྐམ་སའི་རྒྱ་མི་ཚོར་ཐའེ་ཝན་དུ་དོན་དག་ངོ་མ་ག་རེ་བྱུང་པ་གསལ་པོ་མཐོང་ཐུབ་པ་ཆགས་ཡོད་ཅེས་བཤད་འདུག་དེའི་རིང་ཨ་མི་རི་ཀའི་རྒྱལ་སྲུང་སློབ་སྟོན་པས་གལ་སྲིད་རྒྱ་ནག་གཞུང་གིས་དྲག་པོའི་སྒོ་ནས་ཐའེ་ཝན་ལེན་རྩིས་བྱས་ན། ཨ་མི་རི་ཀར་ཐའེ་ཝན་སྲུང་སྐྱོབ་བྱེད་རྒྱུར་ཐབས་ཇུས་ཁག་པོ་སྣ་ཚོགས་པ་བཤམ་རྒྱུ་ཡོད་གསུངས་པ་དང་། ཡང་རྒྱ་ནག་གིས་མཚོ་དམག་གི་སྟོབས་ཤུགས་འཕེལ་རྒྱས་གཏོང་སྟངས་ནི་འཛམ་གླིང་དམག་ཆེན་དང་པོའི་སྔོན་ལ་དབྱིན་ཇིར་འཇར་མ་ནི་གིས་འགྲན་བསྡུར་བྱས་པ་དང་འདྲ་བ་ཆགས་འདུག་ཅེས་འགྲེལ་བརྗོད་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཇར་མན་གྱི་གསར་འགྱུར་བརྒྱུད་ལམ་Deutsche Welle ལ་བོད་མི་ཚོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་ངོ་70འཁོར་བའི་དུས་དྲན་གྱི་དོན་དག་ནི། བོད་ས་ཁྲིམས་འགལ་གྱིས་བཙན་བཟུང་བྱས་པ་དང་གཏོར་བཤིག་བཏང་བ། དྲག་པོའི་བཙན་བཟུང་བྱས་པ་ཆགས་ཡོད་ཅེས་གསུངས་པ་མ་ཟད། ལོ་ངོ་70འི་དུས་དྲན་འཁོར་བའི་སྐབས་འདིར་བོད་མིའི་ཕྱོགས་ནས་རང་སྐྱོང་རྩོད་བཞིན་ཡོད་ཅེས་གསུངས་འདུག་ཡང་ཉིན་གཉིས་ཀྱི་སྔོན་ལ་ནིའུ་ཡོག་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་བགྲོ་གླེང་ཞིག་གི་སྐབས་སུ། འཇར་མན་གྱི་གཞུང་ཚབ་ཧུས་གན་གྱིས་ནུབ་ཕྱོགས་རྒྱལ་ཁབ་གཙོ་བྱས་པའི་རྒྱལ་ཁབ་39མཉམ་འབྲེལ་གྱིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་ཐད་བློ་འཚབ་ཡོད་པ་གསལ་བསྒྲགས་བཏོན་འདུག་གསལ་བསྒྲགས་ནང་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་གི་གྲངས་ཉུང་མི་རིགས་རྣམས་ལ་བྱེད་སྟངས་ལ་བློ་འཚབ་བསྟན་པ་དང་། ཧོང་ཀོང་དུ་རྒྱལ་ཡོངས་སྲུང་སྐྱོབ་ཀྱི་ཁྲིམས་གསར་པའི་ཤུགས་རྐྱེན་ལ་བློ་འཚབ་བསྟན་འདུག་ཨ་མི་རི་ཀ་དང་ཡུ་རོབ་པའི་རྒྱལ་ཁབ་ཉི་ཧོང་སོགས་ཀྱིས་ཤིན་ཅང་དུ་རྒྱལ་སྤྱིའི་རྟོག་ཞིབ་པ་འགལ་རྐྱེན་མེད་པའི་སྒོ་ནས་འགྲོ་རུ་བཅུག་དགོས་ཞེས་གསལ་ཡོད། དེའི་རྗེས་ལ་མཉམ་འབྲེལ་རྒྱལ་ཚོགས་ནང་རྒྱལ་ཁབ་55ཚབ་བྱས་ཏེ་པ་ཀི་སི་ཐན་གྱིས་ཧོང་ཀོང་གི་གནད་དོན་ནི་རྒྱ་ནག་ནང་ཁུལ་གྱི་གནད་དོན་རེད་ཅེས་དགག་བྱ་བྱས་པ་དང་། རྒྱལ་ཁབ་45ཡི་ཚབ་བྱས་ཏེ་ཁྱུ་པ་སྐུ་ཚབ་ཀྱིས་ཤིན་ཅང་ནང་རྒྱ་ནག་གཞུང་གིས་འཇིགས་སྐུལ་རིང་ལུགས་པར་ཁ་གཏད་ལངས་ཀྱི་ཡོད་ཅེས་བཤད་འདུག་འགྲོ་བ་མིའི་ཐོབ་ཐང་གནད་དོན་ལ་ཐུག་སྐབས་མཉམ་འབྲེལ་རྒྱལ་ཚོགས་ནང་རྒྱ་ནག་ཕྱོགས་གཅིག་དང་ནུབ་ཕྱོགས་རྒྱལ་ཁབ་རྣམས་ཕྱོགས་གཞན་བྱས་ཏེ་ཁ་གཏད་ཀྱི་གསལ་བསྒྲགས་སྤེལ་ཡོད་པ་རེད། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་ལ་2022ལོར་རྒྱ་ནག་པེ་ཅིང་མ་ཡིན་པར་ཨོ་ལིམ་པིག་རྩེད་འགྲན་ཚོགས་སའི་ས་གནས་དེ་སྤོ་དགོས་པར་འབོད་སྐུལ་ཞུ་མཁན་བྱུང་འདུག་བོད་དང་ཧོང་ཀོང་། ཡུ་གུར་བ། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་ཚོགས་པ་ཁག་ཅིག་གིས་ཨོ་ལིམ་པིག་རྩེད་འགྲན་ཚོགས་ཆུང་གི་ཚོགས་མི་རྣམས་ལ་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྡུག་པོ་ཡོད་པ་གསལ་བཤད་ཞུས་འདུག་ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་དེ་གཟིགས་གནང་བར་ཐུགས་རྗེ་ཆེ།